ཚོགས་པའི་རྒྱ་ཆེན་པོ་ཞིག་ཡོང་ཡག་ལ་ཡ། ཨེ་ནི། དཔེར་ན་སྦྱིན་པ་གཏོང་ཡག་ཅིག་རང་བདེ་བ་དང་རང་འབྱོར་པའི་ཆེད་དུ་སྦྱིན་པ་བཏང་ན་དམིགས་ས་འདི་རང་དོན་དག་དམིགས་པ་རེད་པ། ས་འདི་འདྲ་ཡིན་དུས་ཙང་ནས། དཔེར་ན། འདི་འདྲ་ཡིན་དུས། སྦྱིན་པའི་དགེ་བ་དང་རེད་དེ་དགེ་བ་ཆུང་ཆུང་ཆགས་བསྡད་པ་རེད། མཐའ་ཡས་པའི་སེམས་ཅན་གྱི་མཐའ་དག་གི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་འདོད་ཀྱི་ཨེ་ནི་སྦྱིན་པ་སྦྱིན་པ་ཡིན་ན། མཐའ་ཡས་པའི་སེམས་ཅན་གྲངས་མེད་པ་རེད་པ་ད། འདི་འདྲ་ཡིན་དུས་ཙང་ནས་ཆེད་དུ་བྱ་བ་སེམས་ཅན་གྲངས་མེད་པ་ཞིག་ལ་དམིགས་པ་ཡིན་དུས་ཙང་ནས་དེའི་ཆ་ནས་སྦྱིན་པའི་ཉམས་ལེན་གཅིག་བྱས་པ་རེད་དེ། དེའི་དམིགས་ས་དེ་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་དང་འགོད་འདོད་ཀྱི་བསམ་པས་སྦྱིན་པ་བཏང་བ་ཡིན་དུས་ཙང་ནས་བསམ་བློའི་ཁྱད་པར་གྱིས་སྦྱིན་པའི་ལག་ལེན་གཅིག་པ་རེད་དེ་ནུས་པ་ཆེ་ཆུང་ཞེ་པོ་ཅིག་ཡོད་པ་རེད། ཚོགས་དང་། ཚོགས་རྒྱ་ཆེ་ཆུང་ཟེར་ཚོགས་ཀྱི་ནུས་པ་ཆེ་ཆུང་ཞེ་པོ་ཅིག་ཡོད་པ་རེད། དཔེར་ན་ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་ཆ་བཞག་ནས། དཔེར་ན་སྲིད་བློན་ཟེར་ཡ་རུ་སྲིད་འཛིན་ཟེར་ཡ་རུ་ཅིག་མི་གཅིག་རེད་བ། གདོང་གཅིག་ལག་པ་གཉིས་གཅིག་པ་རེད་བ་ད། ཡིན་ནའི། མི་མང་གི་ཚབ་བྱས་ནས་མི་མང་རྒྱལ་ཁབ་གཅིག་གི་ཚབ་བྱས་ཡིན་དུས་ཙང་ནས་མི་དེ་ཏོག་ཙམ་གལ་ཆེ་བ་ཆགས་ཀྱི་འདུག་བ། མི་གནད་ཆེ་བ་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་ང་རང་ཚོས་ང་རང་གི་དོན་དག་ལ་ངས་སྦྱིན་པ་སྦྱིན་པ་ཡིན་ཟེར་ལབ་ན་ཆུང་ཆུང་རེད་བ། ངས་སེམས་ཅན་མཐའ་དག་གི་དོན་དག་ལ་ངས་སྦྱིན་པ་སྦྱིན་གྱི་ཡིན་ཟེར་ལབ་དུས་ཙང་ནས་སེམས་ཅན་མཐའ་དག་གི་ཚབ་རུ་བྱས་བྱས་སྦྱིན་པ་སྦྱིན་ཡོང་གི་འདུག་བ། ཁོ་ནུས་པ་ཆེ་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པར་མཐའ་ཡས་པའི་སེམས་ཅན་མཐའ་དག་ལ་ཡང་ཕན་བདེ་སྒྲུབ་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་དེ་འདྲ་དེ་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཁྱད་ཆོས་གཙོ་བོ་ད་དེ་ཡིན་པ་རེད། བསམ་པ་དེ་ཡིན་པ་རེད། ས་ཉན་རང་དགྲ་བཅོམ་པ་ཚོས་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡོད་རེད། ཉོན་སྒྲིབ་སྤངས་ཚར་རེད། རེད་དེ་ཡིན་ནའི་ད་དུང་སྟོན་པ་བཀའ་དྲིན་ཅན་གྱི་འཁྲིས་ལ་ཡ་འཁོར་བྱས་ནས་བཞུགས་ཡ་འདི། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་འདི་གིས་ཕོངས་ནས། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་ཕུལ་དུ་ཕྱིན་པ་ཡོད་རེད། ཉོན་མོངས་སྤངས་པ་རེད་དེ་ཡིན་ནའི་ད་དུང་དེ་ག་ཟིག་མ་ཡོང་ཡ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་མེད་པ་ཡིན་དུས་ཙང་ནས། ཨ་ནི་རྒྱལ་བའི་སྲས་ཟེར་ཡ་གི་མིང་ཐོབ་ཀྱི་ཡོད་མ་རེད། ག་རེ་ཟེར་ལབ་ན། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་ལམ་དེ་ཙམ་ཞིག་མུ་མཐུད་ནས་བསྒོམས་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མེད་པ་རེད། ག་རེ་ཟེར་ན་བྱང་ཆུབ་སེམས་ཡོད་མེད་ཁོ་རའི་སྒང་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ལས་བློ་སྦྱངས་ནས་བྱང་ཆུབ་ཀྱི་སེམས་ཀྱི་བློ་ཅིག་སྐྱེས་པ་ཡིན་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ཆགས་ཀྱི་ཡོད་རེད། ས་ད་རྒྱལ་བའི་སྲས་ཟེར་ལབ་ནས་རྒྱལ་བ་རང་ཉིད་ཆགས་ཡག་གི་རྒྱུ། རེད་པ། རྒྱལ་བའི་གོ་འཕང་ཐོབ་ཡག་གི་ད་རྒྱུ་ཕྱིན་ཅི་མ་ལོག་པ་ལ་ཞུགས་བསྡད་མཁན་གཅིག་ལ་རྒྱལ་བའི་སྲས་ཟེར་གྱི་ཡོད་རེད། བཅོམ་ལྡན་འདས་ཁོ་རང་གིས་ད་ཁོ་རང་གིས་བརྙེས་པའི་གོ་འཕང་འདི་ཐོབ་མཁན་གཅིག་གི་མི་གཅིག་ཆགས་ཡོང་ད་གདུལ་བྱ་ཆགས་ཡོང་བ་ཡིན་དུས་ཙང་ནས་པའི་ག་སོགས་རེད་པའི་སངས་རྒྱས་ཀྱི་ཞེ་ས་མ་ཞུས་ན་པའི་བཅོམ་ལྡན་འདས་ཁོ་རང་གི་པའི་གདམས་ངག་ཆ་ཚང་བ་གཅིག་བསྟན་སའི་ཡུལ་ཆགས་བསྡད་ཡོད་རེད་པ། ཉན་རང་དགྲ་བཅོམ་པ་ཚོ་ལ་བདག་པས་གཞན་གཅེས་བྱང་ཆུབ་སེམས་གསུང་གི་མི་འདུག་བ། རེད་བ། བདག་པས་གཞན་གཅེས་བྱང་ཆུབ་སེམས་བསྟན་སའི་སྣོད་མ་རེད་བ། ད་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ཡིན་པ་ཡིན་ན་ཡང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀྱི་ད་མོས་པ་བྱས་ནས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་བཅོམ་ལྡན་འདས་ཀྱི་གདམས་ངག་ཡོངས་རྫོགས་ལ་གནང་ས་ཆགས་འདུག་བ།